ག་ཅི་རེད། སེམས་པ་ཡོད་སྐྱོ་ཡིན་ས་ང་རང་། Hello རྣམ་པ་ཚོ། Welcome back to my channel. ད་ལྟ་རང་ཕྱི་ལོགས་ནས་ཚལ་ཉོས་བཞིན་བསྡད་ར། ཇ་ལག་ཇ་ལག་འགྲོ་ཕྱིན་ནས་ང་ཚོ་ཁ་ལོ་ཞག་ཞག་འགྲོ་ཞིག་ཉོས་ཕྱིན་ད་ཨོ་སི་ཀར་ཐོན་ག་ལ་ར། ཉོས་ར་མ་སི་ད་དུས་མགྱོགས་པོ་མགྱོགས་པོ་དུས་ཚོད་ཐུང་ཐུང་འགྲོ་ལ་ར། ཇ་ལག་འགྲོ་ཆགས་སོང་། ད་ད་ལྟ་ཡོད་སེམས་པ་ཏོག་ཙམ་ལྗིད་པོ་ཚོ་རོ་ཆགས་དེ་ཞིག་ག་ལ་ན་ད་ད་ལྟ་རང་ད་ཡོང་འགྲོ་ཚར་ཟེར་ར། ད་ཁོ་ཕལ་ཆེར་ཉི་མ་མང་ཤོས་10་12་བཟོ་ཅིག་10་ལ་མ་ཤི་ལེན་མ་རེད། ཨ་ནི་རྗེས་ད་འགན་ཆགས་འདུག་སུ་ནས་ཅིག་འགྲོ་བྱེད་ར་ཡ་ཅེ། ཨ་བོ། ཞིའུ་ཅིག་ཧ་ལམ་མ་ས་ད་སྒྲོན་པ་རུ་ཆགས་དེ་ཞིག་གང་རང་ན། འདི་ཆགས་ཡོད། སེམས་པ་ཡ། ཁ་ལ་ངུ་ཤུ་ག་ལུ་ལ་བར་ཁ་ར་བ་ད་སེམས་པ་དེ། ལམ་སང་སྐྱོ་ཤོས་ཤོས་འདུག་ཅིག་ང་ད་ཡ་མི་འབྲེལ་བ་མེད་རྒྱུ་ཡིན་ན་དེ་རེད་ད་ཧ་བ་ཡ། ཅིག་ཕ་སྐྱོ་ངུ་ཕ་ཆོས་དེ་ངུ་སྐྱོ་རུ་མཐོང་ཅིག་ཡ་ཁ་ད་རུ་ཡོ་ཅིག་མཐོང་ན་ལེན་ད། ལམ་སང་ཨི་མོ་ཤོན་ཆགས་ཆོག་ཆོག་འགྲོ་ཅིག་ཡོད་སེམས་པ་ཀོན་ཊོལ་བྱེད་ཡོད་མིག་ཆུ་བཏོན་མེད། མིག་ཆུ་བཏོན་མེད་མིན་ཁ་ལ་བ་ད་འདི་ཚང་མ་ནན་བཞག་ཨ་མ་ག་ཅི་རེད་ཞི་ནང་ལ། ང་འགྲོ་ལ་ད་ང་ད་རིང་བརྙན་ཐུང་འགྲོ་ཟེར་བ་སོང་ས་ནི་འདི་ང་ལ་ཡོང་གི་ཨ་མ། ཡོང་གི་ལ་ཡོད་རེད། བརྙན་ཐུང་འགྲོ་ཟེར་བ་བཟོས་རྐྱང་བྱེད་ཡག་འགྲོ་ལེ། འཇོག་ཚར་ལ་ཧ་ཅི་ད། ཧ་ཅི་ད། མ་ཤེས། ཨ་འདྲས་ད། ནམ་རྒྱུན་ནི་ང་གཅིག་པོ་རུ་བསྡད་ལ་ཡོད་དཀའ་ངལ་རུ་ད་མེད་ད་ར་ཁ་ཤས་བསྡད་མ་ཐུབ་ཡོད་རོ་ཤེས་འདྲ་ད་མེད་ད། ད་ཡོང་འགྲོ་ན་ཉིན་ཆེ་ནམ་རྒྱུན་ནི་ང་ད་ཉེའུ་འགྲོ་ར། ད་ཉི་མ་མང་པོ་ཞིག་ཕྱི་དྲོ་ལ་ད་ཉི་མ་འགྲོ་ཡིན་དུ་བསམ་པ་ལ། སེམས་པ་གཅིག་པུ་རུ་ཕིལ་བྱས་ཀྱི། ཡིན་ནའི་སང་ཉིན་གནངས་ཉིན་ད་ང་རོགས་པ་སླེབས་ཀྱི་ཡོད་ད། རོགས་པ་ཕལ་ཆེར་ད་རིང་ཐོན་སང་ཉིན་འགྲོ་ཤི་ལེ་འོ་ལམ་སང་། ཡིན་ནའི་ད་ང་རང་ལ་སོང་ནམ་རྒྱུན་ནས་ཅིག་འདྲི་མི་འབྲེལ་བ་མེད་ཀྱི་རོགས་ནས་ལམ་སང་སེམས་པ་ཆུང་ཆུང་སྙིང་རྗེ་རུ་ཞིག་ཐོན་གྱི་འདུག་ཝ་ད་ཀོ་ཤི་ད་མང་དྲགས་སེ། རེ་བ་ལས་འདོད་ཞིག་འགྲོ་ལ་སེམས་པ་འདི་སྐྱོ་ཡིན་ནོ་ཅི་ཟེར་ང་ད་གཅིག་ད་མེད་འདི་རེད་ཤག་ང་ད་ཞེ་ལབ་ཀ་འགྲོ་དགོང་དག་ཆུ་ཚོད་7་པ་ལ་མ་ཤི་ལེ་ཚང་མར་ད་ཨ་ནི་དེ་དུས་ཉིན་རྗེས་ཨོ་སི་ཀ་གཅིག་མི་ནང་ལ་བསྡད་འོ་ར་ཡ། ཨ་ནི་གནམ་གཤིས་ཡག་པོ་ཐོན་ན་འདི་ག་གནམ་གཤིས་ཡག་པོ་ཐོན་ན་ཕྱི་ལོགས་འགྲོ་ཁྲིད་ཡ་ད་ཞོགས་པ་ཁོ་རང་ཨ་ནི་ང་རང་འཛིན་གྲྭ་འགྲོ་བྱེད་རུ་ཨ་ལ་ཉི་མ་གཅིག་ལ་ཚར་གཅིག་ད་ཞོགས་པ་ཁྲིད་ཡ་རག་སོང་བློ་བདེ་གི་འདུག་ད་གཞན་མ་ཚོ་མང་ཞིག་དགོང་དག་འགྲོ་ཁྲིད་ཡ། ང་དགོང་དག་ཁྲིད་འདུག་ག་ལ། ཨ་ནི་ང་འཛིན་གྲྭ་འགྲོ་ཆོག་ར། ཡོད་ཀྱི་རེད་བསམ། རྗེས། ཨོ་སི་ཀ་སེམས་པ་སྐྱིད་མྱོང་ཡོད་ཡིན་ན། ཡ་ཡ་ཨ་ནི་ད་རིང་གི་བརྙན་ཐུང་འདི་ག་ནས་འགྲོ་ཆགས་ཡོད་ན་ཨ་ནི། རྣམ་པ་ཚོ་ལ་སྟོན་གྱི་སྟོན་གྱི་བྱེད་དགོས་ར། ཨ་ནི། ད་ཡོང་ཉི་མ་13་བཞུགས་ལ་མ་ཤི་ལེ་མ་རེད་ཨ་ནི་སང་ཉིན་ནི། དེ་ལ་ང་སྤུན་ཀྱག་བུ་མོ་དང་རོགས་པ་ཚོ་ད་ཡོད། ཡིན་ནའི་ཁ་ཤས་རང་རང་གི་ཨི་མོ་ཤོན་ཆགས་བསྡད་ཤག་ཡ་ཧ་ལམ་ད་ལྟ་འགྲོ་ཤུ་རིང་ག་ལ་དེ་རྩ་ལ་ད་སྤུན་ཀྱག་བུ་མོ་ཡོད་མ་ར། འོ་འདི་ད་ཡང་རྩ་ཁོ་རང་ལ་ཡོད་ན་རེད་དེ་སྣང་བ་ཡིན་འགྲོ་གི་ར། འོ་འདི་འདི་འདི་ཡིན། ད་རིང་ད་ང་རང་ལ་ཨེ་འགྲོ་ཕིལ་ཞིག་ཡ་རྐང་ཚུགས་ནི་ཡ། བརྙན་ཐུང་མདུན་ལ་ངུ་རྒྱུ་རོ་ཡ་ཨེ་འདི་ཁྱེད་མ་ད་ལ་ལས། མ་རེད་ང་ཨེ་འདྲ་ཡང་ངུ་ཡ་གི་འདི་མེད་འོས་འཇོག་འདུག་ཁ་ལ་ང་བརྙན་ཐུང་བཟོས་བཟོས་གོ་ཆ་བཟོས་མེད་པ། དེ་ནི་ངུ་ཡ་ཆ་མ་ཁ་ལ་སྐད་ཆ་ཡི་ད་ལྟ་ཤེས་ཀྱི་ཤེས་ཧོབ་ཏོ་མ་ལ་ཨ་ནི། སེམས་པ་ཡུལ་ཅིག་ཆགས་དེ་ཤི་ང་རང་ང་ར། ཡ་ཡ་ཨ་ནི་ཅིག་ཅིག་ཕྱིན་ཡོང་ར། ཤི་བརྙན་ཐུང་མགོ་དེ་དེ་ཞིག་དེ་ཆ་ཡ་ཡོ་སེམས་པ་སྐྱོ་ཡུལ་ནས་བྱས་ཡོ་ཁོ་ད་ལྟ་རང་ཐོན་ས། ཨ་འདི་གི་ད་ང་ད་ཨོ་སི་ཀར་གི་ཁ་ལག་འདི་གྲ་སྒྲིག་བྱེད་ཡིན། ར་ཨ་ནི་ང་དགོང་དག་འཛིན་གྲྭ་འགྲོ་དགོས་རེད། འཛིན་གྲྭ་ཁྲིད་ག་འགྲོ་དགོས་རེད། ཨོ་ལགས་སོ་ཅིག་ཅིག་ཕྱིན་ཡོང་། ཧེ་ལོ། ཉིན་གུང་ཞལ་ལག་ལོ་ཀོ་པི་ཙི་དང་འབྲས་ཟ་ཡ་ར། ད་ལི་བཟོས་མེད། སྐམ་པོ་འགྲོ་བཟོས་མ་ཧ་ལ་ངས་ཞོགས་པ་སི་པན་ཞིམ་པོ་ཞིག་བཟོས་ཡ། ད་ཨོ་སི་ཀར་ལ་བྱ་ཤ་དང་འབྲས་བཙོས་བཞག་ཡོད། ད་ང་དང་བུ་ཆུང་ང་རང་གཉིས་ཨ་ནི། ད་ཉིན་གུང་ཞལ་ལག་གྲ་སྒྲིག་བྱེད་དེ་ཡོད། དགའ་བ་ལ། ལོ་གོ་པི་ཙེ་ཁྱོད་རང་ཚོ་བཟོས་འདུག་ག་ལ་ར། ཨེ་འདྲ་སིབ་སི་ཨ་ལུ་སིབ་སིབ་གཏུབ་སྟངས་འགྲོ་ཡ། ཁྲ་བོ་དེ་འདྲ་གཏུབ་ན་ཨ་ནི་ཏིས་སྐམ་པོ་བཟོས་ར་ཞིམ་པོ་ཡོད་རེད། ཨ་ནི་ཚལ་འགྲོ་ལྷག་ར། ཨེ་འདྲ་རང་བླུགས་མ་བཞག་པ་བྱས་འཁྱག་སྒམ་ནང་ལོགས་ལ་ཨ་ནི་དེ་འགྱིག་ཤོག་གི་དུ་བཞིན་བཏུམས་བྱས་བླུགས་ན་ཨ་ནི་ཚལ་དེ་རྒྱུན་རིང་ང་འདང་གི་རེད། ཚལ་ག་རེ་ཡིན་ནའི་ད་འདི་བྱས་པད་ཚལ་སྐྱུར་ཚལ་ག་རེ་ཡིན་ནའི་ར། ཡ་ཡ། ངས་གཞས་གློད་བཞག་ཡོད། གཞན་པ་ཨོ་སི་ཀར་ཉན་བྱས་ང་འཇམ་ཐིང་ལིང་ལིང་ལས་ཀ་བྱེད་ར། ཁོ་ཉལ་བསྡད་ར། ང་རང་ཡི་སེམས་པ་སྐྱིད་པོ་ཉལ་ན་ད་ཡག་པོ་རེད་ད། ཡིན་ནའི་ད་ཁུ་སིམ་པོ་རུ་ཁོ་ཉོག་པོར་བསམ་ན་ངས་གཞས་གློད་གཞན་པ། ང་ཚོ་ཟློས་གར་གཞས་གློད་བཞག་ཡིན། སྟོན་གྱི་ནས་ཆུ་ལོ། ཨེ་མ་མ། ཤོག་ཁ་ལག་ཟ་ཤོག་ཁོ་ཁ་ལག་ལ་ངས་ལ་ཟ་ག་དུས་ནས་འདོད་རྔམ་ཅི་ཡོད་མ་རེད། ཁ་ལག་ཚང་མ་ཨེ་འདྲའི་བཞིན་ལག་པ་ཡག་པོ་རྨོ་ནས་བཞག་ཡོད་ཨ། གཞན་པ་ཡང་ལེ་ལོ་བཟང་མ་ད་ཨོ་སི་ཀར། ད་སེམས་པ་སྐྱོ་ཉག་ང་ཞིག་དེ་གི་ཁོ། མ་མ་བུ་ཆུང་ཡ། ཨོ་སི་ཀར་ཡ། དེ་ངས་ལོ་གོ་པེ་ཙི་དེ། མེད་ན་ཅི་ལུས་མ་ད་དེ་ཊ་མ་ཊར་གྱི་མདོག་དེ་ཡོ། དེ་སྨའོ་རོ་ཐུང་ངུ་ད། ཚལ་ནང་ལོགས་ལ་ར། གོ་བི་འགྲོ་ཡིན་ན་མེད་ན་འགྲོ་མ་ལུས་ན་ཁོ་རང་ང་ཅི་ཚལ་ཏག་ཏག་བྲོ་བ་ཡག་པོ་དེ་གི་རེད། ད་ངས་ཀྱི་འབྲས་དེ་ཏག་ཏག་ཆགས་ཤག་ཡོ། ངས་མི་གཅིག་པ་བའི་ཚལ་ལ་ཆུ་ཏག་ཏག་ཅིག་བླུགས་ཤག་དེ་འབྲས་ག་འདྲ་ཡག་པོ་ཆགས་ཤག་འོ་དེ་འདྲ་རེད། ད་དེ་རིང་ངས་ཀྱི་ཞལ་ལག་དེ། ཁ་ལག་ཟ་ཡིན། ཟ་གི་ཟ་དྲན་སྟེ་ར་ཡ་འདི། ཁ་ལས་བོད་དེ་ནང་མ་ཟ་བི་ཊུ་རུཊ་འདི་གཏུབ་གི་གཏུབ་གི་ཡིན། ཁྱེད་ཚོ་ད་ག་རྣམ་དཔྱོད་ཕྲ་བ་ཙམ་དུ་ལབ་ཀ་གཏུབ་རྒྱུ་རོ། ཁྲ་ཚོན་དུ་རོ་ཆ་ཡི་མི་འདུག་ཞག་ཞིང་ཐང་ཞིག་ཟ་ཐང་ཧ་ལ་ཟ་ཡིན་འོ་ཡ། ད་ཞི་ལ་ཉེ་བོ་གནང་གོ་ད་ང་ར་གཅིག་པོ་ར་ལ་ལོས་ཞིག་འདེད་ཞིག་སྟེ། ཨོ་སི་ཀར། ཨ་མ། ཨེ། ཁ་ལག་ཟ་མེད། ད་ཡང་ནག་པོ་འགྲོ་འགྲོ་ཐུས། ད་བོད་ནང་ལ་སོ་སོ་ནང་མི་རྒྱུན་རིང་པོ་ཞིག་ལ་ཐུག་ཡོད་རུང་ས་ར་ང་འོ་ནི་བརྙན་ཐུང་ལྟ་དེ་ཡང་རྒྱ་ནག་ལུང་པ་ལ་ཞིག་བོད་ལ་སླེབས་བོད་ལ། ཁ་ལག་སྐམ་པོ་ཆགས་འདུག་ར། ཨ་ནི་ཞིམ་པོ་འདུག་སི་པའི་བྲོ་བ་ཡོད་ཆུང་ཆུང་ཞིག་བོད་ས་ཆ་ད། ཡ་ད་ཐབ་ཚང་གཙང་དེ་རིང་སོང་ར། དེ། ང་ཁ་ཆེ་ན་བ་ཡིན་ཆེ། ཨོ་སི་ཀར་ཁ་ལག་ཟ་ཡིན་འདུག་ད་ད། ཕྱི་ལོགས་གཅིག་ཁྲིད་འགྲོ་ཡིན་ཁ་ན་ན། གནམ་གཤིས་ད་ད་ད་སྨུག་པ་ཐིབས་འདུག་ད་ཡིན་ནའི་ས་དེ་ཚོ་ཡོ་སྐམ་པོ་རེད་ཤག་ཕྱི་ལོགས་ཁྲིད་ན་ཡ། ཇུ་ལན་ས་རློན་པ་ཆགས་ཀྱི་ར། འོ་འདི་གི་ཨོ་སི་ཀར། ཨེ། ཤི་མ་མ་ཚེ་རིང་། འགྲོ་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 འགྲོ། ཤོ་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 ཤོ། སྐྱིད་པ་ཆེ་ད་འགྲོ་ལ་ན། ཁོ་འདི་སྟོན་འོར་ནས། ཁོ་ལ་འདི་སྟོན་འོར། མ་མ། རེ་ཞིག་འདི་སྟོན་འོར་ར་སྐར། འགྲོ་ལོ་ང་གཉིས་འགྲོ་ལ། ང་ཚོ་ཡག་པོ་ཞེ་དྲག་སྐམ་མི་འདུག་ནང་ལ་སླེབས་ར། ནང་ལོགས་ལ་ལྕགས་ལ་སྐམ་བྱས། ཨོ་སི་ཀར་ཕྱི་ལོགས་མ་ཕྱིན་ན་མི་བྱེད། ང་འཛིན་གྲྭ་འགྲོ་ར་ཡང་ཕྱི་རེད་ར། ཨན་ཇུལ་ཐིའེ་རང་མ་ནང་ཆ་རུ་ལ། ཡ་ད། དེ་ནས་མ་ཁྱོན་ནས་ས་ལ་བྲུས་ར། ओ, खेलना चाहते हैं आपके साथ। ऑस्कर, दे, हाय बोलो। हाय। इसको डर नहीं लगता है ना? किसको डर लगता है फिर? हाँ? किसको डर लगता है? किससे डर लगता है? ཨོ་སི་ཀར་ལ་ཞེད་འདུག་ས། ད་ཕྱི་ལོགས་མ་འགྲོ་ཡིན་ན་དང་པོ་ཡ། དོ་ལོ་དུས་ཡར་སྨུག་པ་ཐིབས་འདུག་ད། ཧེ་དོ་ལོ་དོ་ལོ། ད་འདི་ག་བ་བཞག་ག་དེ་ར་བི་ཚོང་ཁང་ལེན་པ་ར་བི་ཚོང་ཁང་། བྱེ་མ་ཀ་ར་ཉོ་གི་འདུག कितना है किलो का? किलो का 50 है। 50। 25 का हाफ। བྱེ་མ་ཀ་ར་ཉོ་གི་འདུག་ཞོ་ཉོ་གི་འདུག་དེ་ད་ཁོ། ཆ་བ་ཆེ་མ་ཤི་དེ་ནས་ཕྱི་ལོ་ཁྲི་ལས་གཞན་པ། दही आज का है, आज का नया। ཤོ་ཨོ་སི་ཀར་ཤོ་མ་མ་ཤོ། ཨེ་དེ་ཆེ་ལ་ད་ཨམ། ཤི་ན། ये आम का नाम क्या है? ये लोकल आम है। बाप का आम है ना? ये आम का नाम बाप है ना, बाप। बाप नहीं है, मैंगो। मैंगो तो आम बोलता है ना, इसका नाम नहीं क्या? बाप रे, तुम्हारा चेहरा का शेप बिल्कुल बराबर है। आम शेल छोड़ दो। कितना, कितना? ཆ་བ་རྒྱ་སུ་ཤེས་རྒྱ་བ། ཨ་མ་གི་ཆུ་དེ་དོ་ཤོད། ཤོད་འགྲོ། ཆ་བ་དེ་དངོས་གནས་དེ་ཚོ་ཚང་མ་བདེ་པོ་མི་འགྱོ། དོ་ལོ་མ་གམ་ལས་ཀ་ཚང་མ་རྗེས་ལུས་ཐེབས་མཁན་བྱས་འདུག་ཧ་ཡོ། ཐང་ཡོད་ཅེས། བཀྲ་ཤིས་བདེ་ལེགས། ག་བ་ཕེབས་པས། ཨ་ལེ། ད་ཡིན་སློབ་སྦྱོང་ཕྱིན་པས། ཡ་ཡ། བཱའི་བཱའི། འཛིན་གྲྭ་སླེབས་སོང་། དེ་སྒང་ལ་སྒེའུ་ཁུང་ཕྱེ་བཞག་ད། ཧ། སྒང་ནས་ང་སྒུག་བསྡད་ཤག་ང་ད་རིང་ལམ་ཁ་ཐུང་བ་དེ་ནས་ལེན་པ་དེ་མགྱོགས་པོ་རོ་སླེབས་སོང་། ཡག་པོ་བྱུང་སོང་། ཨ་མ་སྐྱིད་པོ་བྱུང་སོང་ད། ཧོ་ད། ཡ། ད་འཛིན་གྲྭ་ཐོག་དེ་རེད། རྒྱལ་པོ་རྒྱལ་ལ་དོ། ང་འདུག་སེ་ཡིད་སེ་ཡིད་དྲན་ཅིག་དེ་ནི་ང་ནམ་རྒྱུན་ཅིག་འགྲོ་མི་ཡ། ནམ་རྒྱུན་གང་འགྲོ་ད་རང་འགྲོ་ར། ད་རིང་ང་ཚོ་འཁྲབ་གཞས་འཛིན་གྲྭ་ཚོགས་ཡ་རེད། ཁ་སང་འདྲ་མིན་འཛིན་གྲྭ་ཚོགས་ས། ད་རིང་འཁྲབ་གཞས་འཛིན་གྲྭ། ཧུ། མགྱོགས་པོ་མགྱོགས་པོ་ལེན། གོམ་པ་རྒྱག་ནས་ཡ། སྐྱིད་པོ་རེ་བྱུང་སོང་ནས། ཆེ་འཇིག་རྟེན་ཡང་ཆ་མ། མ་ད་ལེ་ཆི་ལ་ཡ་རོ། བྱ་རེད་བྱ་རེད། མི་བྱ་འོ་དེ། ད་བུ་གྲ་སྒྲིག་ར། ཁབ་ཏུ་ཁབ་ཏུ་ས་བཀྲ་ལ། འོ་དེ་མི་མང་ཡར་ལྟ། འོ་དེ་མི་མང་ལ་ཡར་ལྟ་ནས་སོག་པོ། མགོ་ནས་མགོ་ནས། གློ་ཡི་མི་འདུག་ད་ཟིན་འདྲ་ས་སོང་། ཨ་ནི་ཉི་མ་ཉིན་གང་གློ་མེད་ཅང་ཡིན། ནང་ནང་། འཛིན་གྲྭ་ཚར་སོང་། འཛིན་གྲྭ་ཚར་སོང་། ད་རིང་འདི་ར། འདི་རེད་ཤག་ཞི་ཅང་ར་གློ་ཡི་མི་འདུག་ནག་ཁུང་གི་ལ་ཅང་ཡིན་པ། དུས་ཚོད་ཡོད་མགྱོགས་པོ་འགྲོ་གི་འདུག་ཧང་ཤིང་། ལགས་སོ་རྒན་ལགས་ཕེབས་ཨ། ཨ་ཡ། སྐྱིད་པོ་བྱུང་རྒྱུ་ཡོད་ཀྱི་ར་ཡ། དུས་ཚོད་ག་འདྲས་འགྲོ་མིན་ཧ་གོ་མི་འདུག་ཕྱི་པོ་ཡོད་ཤག་ཡོད་ཧ་ཡ། སྙིང་རྗེ། ད་གློ་ཡི་མི་འདུག་ར། སང་ཉིན་ཞོགས་པ་མ་ཤི་ལིང་མ་ལ་ཡི་འདུག་ས། ད་ལྟ་བོད་པ་ཨ་ཅག་ཅིག་ལ་ས། སྙིང་རྗེ། ནང་ལ་ནག་ཁུང་ཆགས་བསྡད་ཡོད་ར། ཨོ་སི་ཀར་ཡོད་བཞེས་བསྡད་ཡོད་ར། ནག་ཁུང་ཆགས་ལ། ང་དྲན་ཡིན་མགྱོགས་མགྱོགས་སྙིང་ཡོད་ཅིག་ཡེ། ར་དེ། ད་ནག་ཁུང་ནང་རྒྱ་ཆ་ཞིག་ཁ་ཅིག་ར་རྐང་པ་གུ་ཏང་བར་སོ་ཡོད་ཟ་པའི་ནང་གི། ཅི་དཔེ་ཡག་པོ་དང་ས་ཤ་ད་ད་སྙིང་འཇོམས་པའི་ཤ་ཤ་ནམ་ཤི། ཉོ་ལ་བློ་མི་འདུག་བུ་ཆུང་། སུམ་ཚོགས་ཁོམ་ཆེ། མ་མ་བུ། ཧེ་ལོ་རྣམ་པ་ཚོ་དགོང་དྲོ་བདེ་ལེགས། ད་ཅིག་མ་ལུས་འདུག་བ། བློ་ཤི་འདུག་ཨ་ཡ། ཨ་ནི་བློ་རྒྱུན་རིང་པོ་ལེན་མ་ལ་ཟ་སྟབས་ཡ་ནི་བློ་ལེགས་སོ། ང་ད་སེམས་པ་སྐྱོ་ལ་བསམ་སྟ་ཡོད་ཤི་ཡོ། བློ་མི་འདུག་ར། གནམ་གཤིས་ཆར་པ་རྒྱག་དེ་ཤ་ཕྱི་ལོགས་འགྲོ་ཡ་ལ་ར། ད་ཨ་ནི་བྱུང་ན་བསམ་སྟ་ཨ་ནི་ཆར་པ་ཡང་གནམ་ཡག་པོ་དཔེ་དྭངས་སོང་། བློ་ལེགས་སོང་། ཨ་ནི་ཕྱི་ལོགས་ཨོ་སི་ཀར་ཁྲིད། གསང་སྤྱོད་སྒུག་ཡར་སླེབས་པ་དང་ཁོ་རང་ཁ་ལག་དེ་སྒོ་ནས་ཟ་ས་ར། རུ་ཀོ་ཅིག་ར་ཤི་གང་ནི་ར་ཡིན་ན་ཡོ་ཧ་མ་སི་རུ་ཀོ་པགས་ཤིག་འོ་དེ་ཁོ་འབུར་ནས་བེད་ཁོ་ར་ལ་དེ། དེ། ག་མུར་ནི་ཁོ་ར་བླ་མ་མཁྱེན་བསྡད་དེ་ཤི། ཨ་ནི་ང་དགོང་དག་ཁ་ལག་ཟས་ལ་ཁོ་ཉིན་གུང་འབྲས་དང་ད་ལྟ་གོ་བི་ར་ལོ་གོ་བི་ཚེ་ལྷ་དོ། ཨ་ནི་ད་རང་ཅག་ཟས་ཉོས་ཟེར་ར། ཨ་ནི་ད་མ་ཟ་རང་ཟ་ར། ཨ་ནི་འབྲས་དེ་འབྲས་བརྔོས་ཡིན་པ། སྒོ་ང་བླུགས་བརྔོས། ཨ་ནི་ལོ་གོ་བི་ཚེ་དེ་ཚ་བོ་བཟོས། ན་ཟ་ཡི་ཞིམ་པོ་དཔེ་བྱུང་སོང་། ཨ་ནི་ང་རང་མ་ལེའོ་ད་ཚ་བ་ཡོད་ཚིག་ཟེར་བློ་མེད་ནས་ནག་ཁུང་གི་ལ་ཟོག་པོ་བཀྲུ་བཞིན་ཡོད། ད་ལྟ་གཅིག་པུ་དེ་འདི་ར་ཡ། ད་དེ་ནི་ཡོད་ལ་ད་ཉེན་ཁ་ཞུ་འགྲོ་ད་ཡོད་མ་རེད་ད། ཡིན་ནའི་ཞི་དུ་ཧའོ་ཡ་གཅིག་ཡོ་ཙག་ཙག་ཙག་ལ་སུ་ནི་ཡིན་ལ་བསམ་བློ་ཞིག་བཏང་ན་ཡོ་ཨོ་སི་ཀར་ཡོད་རེད། ཨ་ནི་ད་ལྟ་ཨོ་སི་ཀར་གྲོགས་མོ་ཡོད་ཕྱི་ལོགས་ལ་ཡོ་ཁྱི་ནག་པོ་ཡོད། ཕྱི་ལོགས་མི་སླེབས་ན་ལམ་སང་ཧབ་ཀྱིར་ཡོ། སོ་རྒྱང་མར་ད་ཧབ་དེ་ཅིག་ཡོ་མི་གསར་པ་སླེབས་ཡོ། ལམ་སང་ཧའོ་གྲོང་འདི་རེད། ད་རིང་བརྙན་ཐུང་དེ་ག་ཙམ་ཡིན། ཨ་ནི་རྣམ་པ་ཚོ་གི་བརྙན་ཐུང་སྤྲོ་བོ་བྱུང་ཡོད་ན་ཨ་ནི་དགའ་རྟགས་སྐྱོན་རོགས་གནང་། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ད་ལྟ་ད་ང་གདོང་བཀྲུས་པ། གདོང་ལ་ཞག་རྩི་དང་ཁ་ཁུ་ཆུ་མེད། གདོང་པ་ཚང་མ་འདི་མཐོང་། ཌྲའི་ཌྲའི་མཐོང་ད། ལགས་སོ། ཨ་ནི་ཚང་མ་ལོ་སེམས་ཅན་གནང་གོ། ཚང་མ་ལོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། སྐུ་གཟུགས་ལ་ཐུགས་ཅག་གནང་གོ། ད་ལན་བརྙན་ཐུང་ད་ག་ཙམ་ཡིན།